མཐར་ད་དུང་འཇིག་ཚོགས་ལ་མངོན་པར་ཞེན་པའི་ཤེས་བྱའི་བདེ་སྡུག་སྤེལ་མར་འགྱུར་བའི་མ་རིག་པའི་འཁྲུལ་སྣང་གི་དུར་ཁྲོད་དང་སྐྱེ་འཇུག་གི་ཕྲེང་བར་བར་མ་ཆད་པའི་ཕྱི་མའི་ལས་ཀྱི་གཟུགས་གྲུབ་པ་ཡིད་དང་རྣམ་ཤེས་ཀྱི་རྒྱ་མཚོ་ཀུན་འབྱུང་སེམས་ཀྱི་དུར་ཁྲོད་ལ་བདག་ཏུ་བཟུང་བའི་སྒྲིབ་པ་ཅན་དེ་དག་དབྱིངས་དང་ཡེ་ཤེས་གཉིས་སུ་མེད་པར་རྟོགས་པ་ལྷ་ཡི་དུར་ཁྲོད་ཆོས་ཀྱི་དབྱིངས་ཐམས་ཅད་འདུས་པ་ཆེན་པོའི་ཀློང་དུ་ལྟ་བ་གྱེན་དུ་གྱུར་པའི་སྒྲར་ཞིང་། རྩ་རླུང་ཐིག་ལེའི་རང་བཞིན་ཕྱི་རོལ་དུ་ཤར་བ་གདོད་ནས་གྲུབ་པའི་སྒྲུབ་པ་གནས་ཀྱི་དུར་ཁྲོད་ཆེན་པོ་བྱིན་གྱིས་བརླབས་པ། ཤིན་ཏུ་ཆད་པའི་ལས་ཀྱིས་ངན་སོང་གི་སྡུག་བསྔལ་སྣ་ཚོགས་པ་མྱོང་བའི་མཐར། རྒྱུ་མཐུན་གྱི་འབྲས་བུ་འཇིག་རྟེན་བདག་པོ་དབང་ཕྱུག་ཡབ་ཡུམ་གྱི་བུ་མ་ཏྲོ་རུ་ཏྲ་ཞེས་བྱ་བ། ཤིན་ཏུ་འཇིགས་ལ་གཏུམ་ཞིང་མ་རུངས་པ་ཞིག་ཏུ་བྱས་ནས། འབྲས་བུ་ཆེ་བའི་གནས་རིས་ཀྱི་ལྷ་མན་ཆད་དབང་དུ་བསྡུས་ནས་ཁམས་གསུམ་ཐར་པ་མངོན་དུ་ལས་ཀྱི་ལམ་མི་ཟད་པ་ལ་སྦྱོར་བ་དེའི་ཚེ། ནང་གི་གོ་མཚོན་སེར་མོ་ལ་སོགས་པ་བརྒྱད་ལ་སིང་ཧ་མ་བརྒྱད། ཕྱི་ཡི་གོ་མཚོན་བཞི་ལ་སྟག་དོང་ཁོ་ན་གིས་སྤྲུལ། འཁོར་གྱི་ཡི་དྭགས་ཆེན་པོ་གདུག་པ་ཅན་རྣམས་དབང་དུ་བསྡུས་ཤིང་བྲན་དུ་བྱས། རུ་ཏྲའི་ཕུང་པོ་འཛམ་བུ་གླིང་དུ་བོར་བ་ལས་ཡུལ་ཆེན་པོ་བརྒྱད་དང་དུར་ཁྲོད་ཆེན་པོ་བརྒྱད། དེ་དག་རྣམས་སུ་རང་བྱུང་གི་མ་མོ་མཆོད་རྟེན་ཞིང་སྐྱོང་ཀླུ་དང་སྲིན་པོ་སྲིན་ལ་སོགས་པ་བརྒྱད་ཀྱིས།